སོག་ཡུལ་ནང་གི་སྤྱི་ཚོགས་ཐོག་ཤུགས་རྐྱེན་ལྡན་པའི་ཆེད་ལས་མི་སྣ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་འབྱོར་བྱུང་བ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐབས། བོད་དང་སོག་པོའི་འབྲེལ་བ་དང་སོག་པོ་ཚོས་ནང་ཆོས་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་སྩལ་གནང་མཛད་པ། རང་ལུས་མེར་སྲེག་སྐོར་གྱི་གླེང་སློང་བྱས་པའི་ཉེས་འཛུགས་ཀྱིས་ཆུ་དམར་ལེབ་རྫོང་ནས་ནོར་འཛིན་དབང་མོ་ལགས་འཛིན་བཟུང་གིས་ལོ་3་ཁྲིམས་ཐག་བཅད་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་དང་རྒྱ་གར་གྱི་དཔོན་རིགས་དབར་ས་མཚམས་སྐོར་གྲོས་བསྡུར་བྱས་ཡོད་ཅིང་། ཝང་ཡི་རྒྱ་གར་དུ་འབྱོར་བའི་སྐབས་བོད་མིས་རྔམ་སྟོན་ངོ་རྒོལ་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་དང་པོའི་ཚེས་24་དང་ཕྱི་ལོ་2022་ཕྱི་ཟླ་3་པའི་ཚེས་26་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བུད་མེད་ཐོག་མ་ཡིན་པ་ལྕམ་མེ་ཌི་ལིན་ཨོལ་བྷྲའིཊ་མཆོག་སྤྱི་ཟླ་3་པའི་ཚེས་23་ཉིན་དགུང་གྲངས་86་ཐོག་དགོངས་པ་རྫོགས་པར་གནས་ཚུལ་བྱུང་བར། ཁོང་མོའི་བུ་མོ་ཨེ་ལིས་པེ་ཊར་སན་ཨོལ་བྷྲའིཊ་ལགས་ཀྱི་མཚན་ཐོག་ཐུགས་གསོའི་གསུང་འཕྲིན་སྩལ་གནང་མཛད་པ་དང་། གསུང་འཕྲིན་ནང་དུ། ཁྱེད་ཀྱི་མ་ཡུམ་དམ་པ་ཁོང་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡི་ཐུགས་འགན་བཞེས་པའི་རིང་འབུར་དུ་ཐོན་པའི་ཕྱག་ལས་གནང་ཡོད་པ་དང་། དམ་པ་དེ་ཉིད་ལ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་སྐབས་སུ། ཨ་རིའི་སྲིད་འཛིན་གཟེངས་རྟགས་ཕུལ་བ་དེ་ཡིས་མི་གཞན་རྣམས་ལ་ཡང་བློ་སྐྱེད་སྤེལ་བ་ཞིག་ཆགས་ཡོད་པ་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་འདས་པའི་དུས་སུ་ཨ་རིར་དམ་པ་ཁོང་དང་མཇལ་འཕྲད་ཀྱི་གོ་སྐབས་ཐེངས་འགའ་ཤས་བྱུང་ཡོད་ཅིང་། ཐེངས་གཅིག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཝཱ་སི་ལབ་ཧ་ཝེལ་མཆོག་དང་ལྷན་མཇལ་འཕྲད་ཀྱི་གོ་སྐབས་བྱུང་ཡོད་པ་ཐུགས་དྲན་གསོ་མཛད་ཅིང་། དམ་པ་ཁོང་གི་ནང་མིའི་རྒྱབ་ལྗོངས་ནི་སྐྱབས་བཅོལ་བ་ཡིན་སྟབས། ཁོང་གིས་འགྲོ་བ་མི་གཞན་རྣམས་ཀྱི་རང་དབང་དང་བདེ་དོན་ལ་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད་ཅེས་ཐུགས་ཡི་རང་དང་བསྔགས་བརྗོད་མཛད་ཡོད་པ་རེད། སོག་ཡུལ་ནང་གི་སྤྱི་ཚོགས་ཐོག་ཤུགས་རྐྱེན་ལྡན་པའི་ཆེད་ལས་མི་སྣ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་འབྱོར་བྱུང་བ་རྣམས་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐབས། བོད་དང་སོག་པོའི་འབྲེལ་བའི་སྐོར་དང་། སོག་པོ་ཚོས་ནང་ཆོས་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་25་ཉིན་གྱི་སྔ་དྲོ་ཆུ་ཚོད་8་པའི་ཐོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཉེ་ལམ་སོག་པོ་ནས་ཕེབས་པའི་མི་གྲངས་52་དང་ཝེ་ཏི་ནམ་ནས་ཆོས་ཞུ་བ་བཞི་བཅས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དང་མཇལ་ཁའི་བཀའ་དྲིན་བསྐྱང་རྒྱུ་རེད་འདུག། གཤམ་ལ་ང་ཚོས་ཏེ་ལོ་རིན་པོ་ཆེ་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གང་ཕེབས་ཡོད་མེད་ཐད་བཀའ་འདྲི་ཞུ་གི་ཡིན། ད་གཙོ་བོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཙོ་བོ་འདྲ་བོ་དེ་ང་ཚོའི་བོད་དང་སོག་པོ་བར་གྱི་ད་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་འབྲེལ་བ་གཏིང་ཟབ་པོ་ཡོད་པ་གཅིག་དང་། ཨ་ནི་བར་སྐབས་ཅིག་ལ་ཡང་ཉམས་ཆག་ཕྱིན་པ། ཨ་ནི་ཕྱིས་སུ་ཨ་ནི་ང་ཚོས་སླར་གསོ་བྱེད་ཡས་ཀྱི་གོ་སྐབས་བྱུང་བ། དེ་ག་ནང་བཞིན་གྱི་ད་སོག་པོ་ནས་ཨ་ནི་ཕ་ནས་ཚུར་རྒྱ་གར་ལ་ཡང་ང་ཚོའི་དགོན་སྡེ་ཁག་རེད། ལྟེ་གནས་ཁག་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ག་རེ་ཟེར་དགོས་རེད། སློབ་གྲྭ་ཁག་ལ་ཡང་སློབ་སྦྱོང་བྱེད་ག་ཚུར་བཏང་ཐུབ་པ་ཡིན་ན་དེ་ཡག་པོ་འདུག། ག་རེ་ཟེར་བ་ཡིན་ན་ད་དེ་ང་རང་ཚོ་སྤྱི་བཏང་འཛམ་གླིང་སྤྱིའི་ཁོ་རང་ནང་ལ་ཡ། ཨ་ནི་ང་རང་ཚོའི་གི་ཆོས་དང་རིག་གཞུང་ཐོག་ནས་འཛམ་གླིང་སྤྱི་ལ་ཡ་ང་ཚོ་ཕར་ཞབས་འདེགས་ཞུ་ཐུབ་ཡ་གི་གོ་སྐབས་ཅིག་ཡོད་རེད། དེ་ང་རང་ཚོ་ནང་པའི་ལྟ་གྲུབ་ཀྱི་ད་རྩ་བ་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ཁྱེད་རང་ཚོ་ཕ་ནས་ཚུར་ཨ་ནི་ཅིག་སློབ་སྦྱོང་བྱེད་མཁན་དེ་འདྲས་ད་དུང་ཅིག་ཡོད་དེ་ཡོད་རེད། དེ་ཡིན་ན་ཡང་ད་དུང་ཁྱེད་རང་ཚོ་ཤུགས་རྒྱབ་བྱས་མུ་མཐུད་ནས་ཅིག་མང་དུ་བཏང་ཐུབ་ན་ཡག་པོ་འདུག་ཞེས་བྱས་བཀའ་ཕེབས་པ་གཅིག་དང་། དེ་ག་ནང་བཞིན་གྱི་ང་ཚོས་དེ་རྒྱ་གར་ནས་ཐོན་པའི་ད་ང་ཚོར་མཁས་དབང་ཟེར་ན་རེད། དགེ་བཤེས་ཟེར་ན་རེད། དེ་འདྲའི་ཡང་ང་རང་ཚོ་ཕ་གིའི་སོག་པོ་དུ་བ་ཡང་དེ་འདྲའི་དགོས་ཀྱི་ཡོད་པ་ཡིན་ན་ང་ཚོས་དེ་ནས་ཕར་བཏང་ཆོག་གི་རེད། བཏང་པ་མ་ཟད་པའི་གི་ཨ་ནི་ང་ཚོས་ང་རའི་ངོས་ནས་ད་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཞུ་དགོས་རེད་བ། སྐྱབས་མགོན་རིན་པོ་ཆེའི་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད། སྤྱི་པའི་ཞབས་ཞུ་གང་ཐུབ་ཞུ་ཐུབ་ཡས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཁས་ལེན་ཡོད་ཞེས་བྱས་འདུག་ད་བཀའ་གཙོ་བོ་འདྲ་བོ་ཅིག་ད་འདུག་ཕེབས་གནང་བྱུང་། ཝེ་ཏི་ནམ་ནས་ཡིན་པ་དང་སོག་པོ་ནས་ཡིན་པའི་ཆོས་ཞུ་བ་འགའ་ཞིག་ལ་དེ་རིང་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཕེབས་པའི་ཚོར་བ་དང་དེ་ནང་བཞིན་གྱི་འབྱུང་འགྱུར་སོ་སོའི་ལུང་པ་ཕར་ཕེབས་པའི་རྗེས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་སོ་སོའི་ད་མི་མང་དེ་ཚོ་ལ་ག་འདྲས་སྤེལ་གྱི་ཡོད་མེད་ཐད་ལ་ང་ཚོས་བཀའ་འདྲི་ཞུ་གི་ཡིན། First of all, I'm very happy. All Mongolians. དེ་རིང་ང་ཚོ་ཧ་ཅང་དགའ་པོ་བྱུང་། སོག་པོའི་ནང་མི་མང་སྟོང་ཕྲག་མང་པོས་ང་ཚོ་གོང་ས་མཆོག་མཇལ་འཕྲད་གནང་པའི་སྐོར་མཁྱེན་འདོད་ཡོད་རེད། རྒྱུ་མཚན་ནི་ང་ཚོས་ཁ་སང་སོག་པོའི་མི་མང་ཚོར་ང་ཚོ་དེ་རིང་གོང་ས་མཆོག་དང་མཇལ་འཕྲད་གནང་གི་ཡོད་པ་ཞུས་ཡོད་པས་ཡིན། དེ་རིང་གོང་ས་མཆོག་གིས་བཀའ་སློབ་ཕེབས་པའི་ནང་སོག་པོ་དང་བོད་ནི་གཅེན་གཅུང་ལྟར་ཡིན་པའི་བཀའ་སློབ་ཕེབས་གནང་མཛད་སོང་ལ། དེ་ལྟ་བུའི་འབྲེལ་བ་དེ་མུ་མཐུད་དགོས་རྒྱུ་གལ་འགངས་ཡིན་པའི་སྐོར་ནན་བརྗོད་ཀྱང་གནང་སོང་། དེ་བཞིན་ང་རང་གི་སྤྱི་ཚོགས་དྲ་རྒྱའི་སྟེང་རྗེས་འཇུག་པ་མང་པོ་ཡོད་སྟབས། སོག་པོའི་མི་མང་ལ་ངས་དེ་རིང་གོང་ས་མཆོག་གིས་བཀའ་སློབ་གང་གནང་པ་རྣམས་བརྒྱུད་སྐུལ་བྱ་རྒྱུ་ཡིན། Today it was special audience with the Mongolians and just a few of us. དེ་རིང་ང་ཚོ་སོག་པོའི་ཆོས་ཞུ་བ་ཚོ་མཉམ་དུ་གོང་ས་མཆོག་དང་མཇལ་འཕྲད་ཀྱི་གོ་སྐབས་ཤིག་ཐོབ་བྱུང་། གོང་ས་མཆོག་གི་བཀའ་སློབ་གཙོ་བོ་ནི་ང་ཚོ་རྒྱུན་དུ་བྱམས་སྙིང་རྗེ་ལྡན་པའི་མི་ཚེ་སྐྱེལ་རྒྱུ་གལ་ཆེ་ཡིན་པ་དང་། མགོན་པོ་གང་ཉིད་ནས་ཀྱང་བྱམས་སྙིང་རྗེའི་ཐོག་ཉམས་ལེན་བྱེད་མུས་ཡིན་ལ། དེ་ནི་ང་ཚོར་ཁ་ཚ་དགོས་གཏུགས་ཀྱི་མི་ཚེའི་དོན་སྙིང་ཞིག་ཡིན་པ་ཞེས་བཀའ་སློབ་ཕེབས་སོང་། His main advice was compassion. དེ་རིང་གོང་ས་མཆོག་གི་བཀའ་སློབ་གཙོ་བོ་ནི་ང་ཚོ་འགྲོ་བ་མི་གཅིག་མཚུངས་ཡིན་པའི་ཆ་ནས་གཅིག་ཕན་གཅིག་གྲོགས་ཀྱི་འདུ་ཤེས་དགོས་རྒྱུ་དེ་གལ་ཆེ་ཡིན་པ་གསུངས་སོང་། ངོས་རང་སོག་པོར་ཕྱིར་ལོག་རྗེས་དེ་རིང་གོང་ས་མཆོག་གིས་བཀའ་སློབ་ཕེབས་པའི་སྐོར་སློབ་གཉེར་ཤུགས་ཆེ་བྱས་ཏེ་སོག་པོའི་མི་མང་ཚོར་སོ་སོས་གང་ཤེས་པ་དེ་བརྒྱུད་སྐུལ་བྱ་རྒྱུ་ཡིན། I've been to Bodh Gaya and Gomang in before COVID. ངས་གོང་ས་མཆོག་དེ་སྔོན་ཐེངས་མང་མཇལ་རྒྱུའི་གོ་སྐབས་བྱུང་ཡང་། དེ་རིང་ཏོག་དབྱིབས་ནད་དུག་གུ་ཡངས་ཆགས་པའི་རྗེས་མགོན་པོ་གང་ཉིད་མཇལ་རྒྱུ་བྱུང་བ་དེ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། དུས་རྒྱུན་སོག་པོའི་ནང་གོང་ས་མཆོག་དང་མཇལ་འཕྲད་བྱུང་བའི་སོག་པོ་བ་སུ་རུ་ཞིག་ཡིན་ཀྱང་། དད་ལྡན་མི་མང་ཚོས་གོང་ས་མཆོག་དང་མཇལ་འཕྲད་བྱུང་བའི་གང་ཟག་དེའི་ལག་པར་འཐམ་རྒྱུའི་ལུགས་སྲོལ་ཞིག་ཡོད་སྟབས། ད་རེས་ང་ཚོ་སོག་པོར་ཕྱིར་ལོག་རྗེས་སོག་པོའི་མི་མང་ཚོས་ང་ཚོའི་ལག་པར་འཐམ་པ་ལ་སོགས་པའི་དགའ་སྣང་གི་རྣམ་འགྱུར་མང་དག་ཅིག་བསྟན་ངེས་ཡིན། Gather all my friends and my family, and that will. ང་སོག་པོར་ཕྱིར་ལོག་རྗེས་ཐོག་མར་ངའི་ནང་མི་དང་གྲོགས་པོ་ཉེ་པོ་རྣམས་ལ་དེ་རིང་གོང་ས་མཆོག་གིས་བཀའ་སློབ་གང་གནང་པ་རྣམས་ཁོང་ཚོར་ངོ་སྤྲོད་བྱ་རྒྱུ་ཡིན་ལ། འབྱུང་འགྱུར་ངས་སྤྱི་ཚོགས་དྲ་རྒྱའི་སྟེང་གོང་ས་མཆོག་གི་བཀའ་སློབ་དང་དགོངས་པ་བཞེས་ཕྱོགས་སོགས་ཀྱི་ཐད་ངོ་སྤྲོད་དང་ཁྱབ་སྤེལ་ཤུགས་ཆེ་བྱེད་འཆར་ཡོད། གཞི་རྩའི་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་ཡག་ཏུ་འགྲོ་བའི་དུས་ཚོད་དང་སྟབས་བསྟུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཚོ་མཇལ་ཁ་བསྩལ་རྒྱུའི་སྐལ་བཟང་གི་གོ་སྐབས་ཤིག་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་བའི་ཕོ་བྲང་དུ་མཇལ་ཁ་མ་བཅར་གོང་ཉིན་གཅིག་གི་སྔོན་ནས་ཏོག་དབྱིབས་ནད་དུག་གི་བརྟག་དཔྱད་དབྱིན་སྐད་ནང་Rapid Test་ངེས་པར་དུ་གནང་དགོས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། ཕྱི་ལོ་2020ལོར་ཡུལ་ཤུལ་ཁུལ་དུ་ཆུ་དམར་ལེབ་རྫོང་ཆིག་སྒྲིལ་གྲོང་རྡལ་སྔོན་ལུང་སྡེ་བ་ནས་ཡིན་པའི་བོད་མི་ནོར་འཛིན་དབང་མོ་ལགས་ཀྱིས་2013ཕྱི་ཟླ་5པའི་ཚེས་27ཉིན་ཆུ་དམར་ལེབ་རྫོང་ནས་བོད་མི་གཞོན་སྐྱེས་བསྟན་འཛིན་ཤེས་རབ་ལགས་ཀྱིས་རྒྱ་ནག་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་གླེང་སློང་བྱས་པར་བརྟེན། འཛིན་བཟུང་བྱས་ཏེ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། བོད་ནང་དང་བཙན་བྱོལ་ནང་གི་འབྲེལ་ཡོད་བོད་མི་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པས་གསུངས་ན། ཕྱི་ལོ་2020ལོར་ནོར་འཛིན་དབང་མོ་ལགས་འཇུ་བཟུང་བྱས་པའི་སྐབས། ས་གནས་ཉེན་རྟོག་པས་ཐོག་མར་ནོར་འཛིན་དབང་མོ་ལགས་ཞིབ་བཤེར་ཁང་དུ་ཆུ་ཚོད་20འི་རིང་བཀག་ཉར་བྱས་ཡོད་པ་དང་། རྐང་ལག་གཉིས་ཀར་ལྕགས་སྒྲོག་བརྒྱབ་ནས་སྐར་མ་ཁ་ཤས་རིང་ནང་མིར་ཐུག་ཏུ་བཅུག་ཡོད་ཀྱང་། ནང་མི་ཚོས་སྤྲད་པའི་གྱོན་ཆས་དང་ཅ་དངོས་གང་ཡང་ལེན་བཅུག་མེད་པ་འགྲེལ་བརྗོད་གནང་གི་འདུག་ལ། ཁོང་ལ་ཕྱི་ལོ་2020ཕྱི་ཟླ་5པའི་ནང་ཆུ་དམར་ལེབ་རྫོང་གི་མི་དམངས་ཁྲིམས་ཁང་གི་གསང་བའི་ཁྲིམས་ར་འཚོགས་ནས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡི་རྒྱ་གར་ནང་སྐོར་སྐྱོད་བྱས་ཏེ་ལྡི་ལིར་སླེབས་པའི་སྐབས། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་འབྲེལ་གྱིས་ངོ་རྒོལ་ལས་འགུལ་སྤེལ་ཞིང་། བོད་མི་ཁག་ཅིག་འཛིན་བཟུང་བྱས་འདུག་ཀྱང་། རྗེས་སུ་གློད་གྲོལ་བཏང་འདུག་གནས་ཚུལ་རྒྱས་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཧིན་བོད་ས་མཚམས་སོགས་ཀྱི་སྐོར་ལ་རྒྱ་གར་དང་གྲོས་མོལ་བྱེད་ཆེད། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ལྡི་ལི་གསར་པར་འབྱོར་ཡོད་པ་དང་། ལྷག་པར་དུ་འདི་ཟླ་བ་3པའི་ཚེས་25ཉིན་ལྡི་ལི་ཧའེ་དར་བཱད་ཁང་པར་རྒྱ་དཀར་ནག་བར་ཚོགས་འདུ་ཚོགས་པའི་སྐབས་དང་བསྟུན། ཚོགས་འདུ་ཚོགས་སའི་ཁང་པའི་མདུན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་ས་གཉིས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ཧིན་བོད་ས་མཚམས་ཀྱི་དཀའ་རྙོག་སེལ་བ། བོད་ཀྱི་གནད་དོན་སེལ་དགོས་པ་བཅས་དགོས་འདུན་དོན་ཚན་གསུམ་བཏོན་ཏེ་ངོ་རྒོལ་ལས་འགུལ་སྤེལ་ཡོད་འདུག་དེ་ཡི་ཐད་ལས་འགུལ་ནང་མཉམ་ཞུགས་བྱེད་མཁན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འགན་འཛིན་སྤེན་པ་ཚེ་རིང་ལགས་ནས། ད་ལྟ་ཁོ་རང་ཚོ་གི་གྲོས་བསྡུར་བྱེད་ཡ་འདི་བོད་དང་རྒྱ་གར་གྱི་ས་མཚམས་ཀྱི་ཡོད་རེད་བ། ཨ་ནི་སྐོར་ལ་ཁོ་ཚོས་གྲོས་བསྡུར་བྱེད་ཡ་རེད། དེ་དུས་སོ་ལ་ད་ལྟ་ཁོ་རང་ཚོ་གི་རྒྱ་ནག་གི་ཡོད་རེད་བོད་དང་རྒྱ་གར་གྱི་ས་མཚམས་སྐོར་ལ་ཡོད་རེད་བ་ཅིག་གྲོས་བསྡུར་བྱེད་ཡ་གི་ཡོད་ཐོབ་ཐང་རྩ་བ་ཉིད་ནས་ཡོད་རེད་ཡོད་མ་རེད། ཁོ་ཚོ་ལ་འདི་ཅིག་ང་ཚོ་གི་འབོད་སྐུལ་ཞུ་གི་ཡོད། དེ་བཞིན་རྒྱ་ནག་གཞུང་གིས་བོད་གཙོ་བོར་གྱུར་པའི་ཧོང་ཀོང་། ཡུ་གུར་སོགས་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྤྲོད་ཀྱི་མེད་པ་ངོས་ལེན་དང་སྦྲགས། དེ་དག་ལ་རང་དབང་དང་ཐོབ་ཐང་སྤྲོད་དགོས་པ། བོད་ནང་ཆབ་སྲིད་བཙོན་པ་ཚང་མ་མྱུར་དུ་གློད་གྲོལ་དགོས་པ་བཅས་དོན་ཚན་གསུམ་བཏོན་ཡོད་འདུག་ལས་འགུལ་བ་རྣམས་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་དང་འཕྲེད་དར་འཕྱར་ཏེ་ངོ་རྒོལ་སྐད་འབོད་བྱེད་སྐབས། རྒྱ་གར་ཉེན་རྟོག་པས་འཇུ་བཟུང་གིས་ལྡི་ལི་མན་དར་དམག་གི་ཉེན་རྟོག་ཁང་དུ་བཀག་ཉར་བྱས་ཡོད་འདུག་དེ་འདི་སོ་བ་ལ་ང་ཚོ་བས་བཀག་ཉར་བྱས་པའི་སྐོར་ད་ལྟའི་གི་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་ཕར་མ་ལོག་བར་དུ་ལ་ང་ཚོ་བས་བཀག་ཉར་བྱས་ནས་བཞག་པ་རེད། དེ་འདི་སོ་མཐའ་མ་དེ་ང་ཚོ་བས་བཀག་ཉར་ནས་གློད་གྲོལ་བྱུང་ཡ་འདི་ཆུ་ཚོད་6དང་སྐར་མ་10ནང་ལོགས་ལ་ང་ཚོ་གློད་གྲོལ་བྱུང་སོང་། གློད་གྲོལ་བྱུང་ནས། ལས་འགུལ་ནང་དབུས་བོད་ཀྱི་གཞོན་ནུ་དང་། དེ་བཞིན་ལྡི་ལི་ས་གནས་གཞོན་ནུ་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་ཚོགས་མི་བརྒྱད་མཉམ་ཞུགས་ཀྱིས་ལས་འགུལ་སྤེལ་ཡོད་པ་དང་། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་དང་རྒྱ་གར་གྱི་དཔོན་རིགས་དབར་ས་མཚམས་སྐོར་གྲོས་བསྡུར་བྱས་ཡོད་ཀྱང་། དོན་ཕན་སོན་པའི་གྲུབ་འབྲས་གང་ཡང་བྱུང་མེད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱིང་སྤྱི་ཟླ་3པའི་ཚེས་24ཉིན་གྱི་ཕྱི་དྲོ་རྒྱ་གར་རྒྱལ་ས་ལྡི་ལིར་འབྱོར་ཡོད་པ་དང་། འདི་ནི་འདས་པའི་ལོ་གཉིས་གོང་ལ་དྭགས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མི་དབར་གདོང་ཐུག་དྲག་པོ་བྱུང་བའི་རྗེས། རྒྱ་ནག་དམར་ཤོག་གི་ཆེས་མཐོའི་དཔོན་རིགས་ཤིག་རྒྱལ་ཁབ་འདིར་ལྟ་སྐོར་ཡོང་བར་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། འདི་ཚེས་25ཉིན་ཁོང་གིས་རྒྱ་གར་ཕྱི་སྲིད་བློན་ཆེན་སྐུ་ཞབས་ཇེ་ཤང་ཀར་ལགས་དང་། རྒྱལ་སྲུང་སློབ་སྟོན་པ་སྐུ་ཞབས་ཨ་ཇིད་དོ་ཝལ་ལགས་རྣམ་གཉིས་ལྷན་དུ་ཐུག་འཕྲད་གནང་འདུག་པ་དང་། སྐབས་དེར་སྐུ་ཞབས་ཨ་ཇིད་དོ་ཝལ་ལགས་ཀྱིས། ད་ལྟའི་ས་མཚམས་རྩོད་རྙོག་དེ་མུ་མཐུད་གནས་པའི་ཁར། ལ་དྭགས་ཁུལ་དུ་རྒྱ་ནག་གི་མཐའ་སྲུང་དམག་མི་ཕྱིར་འཐེན་མ་བྱས་ཚེ། རྒྱལ་ཁབ་གཉིས་དབར་ཕན་ཚུན་ཡིད་ཆེས་འཕེར་བའི་ཁོར་ཡུག་ཞིག་བསྐྲུན་ཐུབ་ཀྱི་མ་རེད་ཅེས་བརྗོད་འདུག་དེ་སྔོན་2020ལོ་ཡི་དཔྱིད་ཀར་བོད་དང་ས་འབྲེལ་ཆགས་པའི་ལ་དྭགས་གལ་ཝན་ལུང་གཤོངས་སུ་ཕྱོགས་གཉིས་ཀྱི་མཐའ་སྲུང་དམག་མི་དབར་གདོང་ཐུག་དྲག་པོ་བྱུང་སྟེ། རྒྱ་གར་གྱི་དམག་མི་20རྐྱེན་ལམ་དུ་སོང་ཡོད་པ་མ་ཟད། རྒྱ་ནག་གི་དམག་མི་ཁག་ཅིག་ཚེ་སྲོག་ཤོར་ཡོད་པར་བརྟེན། དུས་དེ་ནས་བཟུང་ད་བར་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དེ་བཞིན་རྣོ་ངར་རང་བཞིན་ཐོག་གནས་ཡོད་པ་རེད། རྒྱ་གར་གྱི་དམག་སྤྱི་ཟུར་པ་དང་རྒྱལ་སྲུང་ཉམས་ཞིབ་པ་སྐུ་ཞབས་Major General G.D. Bakshi ལགས་ཀྱིས། 60 decades they have been talking to us, round and round the mulberry bush. No results have come so far, concrete results. རྒྱ་དཀར་ནག་གཉིས་ཀྱི་དབར་དཀའ་ངལ་ཆེ་ཤོས་དེ་ནི་ས་མཚམས་ཀྱི་རྩོད་རྙོག་དེ་ཡིན་པ་དང་། ཕྱོགས་གཉིས་ནས་རྩོད་རྙོག་དེ་དང་འབྲེལ་བའི་ཐོག་ད་བར་གྲོས་མོལ་ཇི་ཙམ་བྱས་ཀྱང་། རྒྱ་ནག་ཕྱོགས་ནས་ཡང་ནས་ཡང་དུ་དཀྲུག་རྐྱེན་བསླངས་ཡོད་པ་མ་ཟད། 2021ལོ་གཅིག་པུའི་ནང་རྒྱ་ནག་གིས་འཕགས་བོད་ས་མཚམས་སུ་དམག་མི་འབུམ་གཉིས་ལྷག་འགྲེམས་འཇོག་བྱས་ཡོད། ངས་བལྟས་ན་ད་རེས་ཝང་དབྱིང་ཡིས་ས་མཚམས་རྩོད་རྙོག་ཐོག་སྐད་ཆ་བཤད་ཡོད་སྲིད་པ་རེད། འོན་ཀྱང་གྲོས་མོལ་བྱས་པ་ཙམ་ལས་ས་མཚམས་ཀྱི་རྩོད་རྙོག་ཐད་འདས་པའི་ལོ་ངོ་བཅུ་ཕྲག་དྲུག་ཙམ་ཞིག་གྲོས་མོལ་བྱས་པའི་རིང་གྲུབ་འབྲས་ཡང་དག་པ་ཞིག་ཐོན་མེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་གར་གྱི་དམག་སྤྱི་ཟུར་པ་སྐུ་ཞབས་Major General G.D. Bakshi ལགས་ནི་1999ལོ་ཡི་ཀར་གིལ་དམག་སར་བྱས་རྗེས་འཇོག་སྟེ། རྒྱ་གར་དབུས་གཞུང་གིས་ཁོང་ལ་Vishad Seva ཞེས་པའི་གཟེངས་རྟགས་ཡང་ཕུལ་འདུག་ཡང་ད་རེས་ཝང་དབྱིང་རྒྱལ་ས་ལྡི་ལིར་འཚམས་གཟིགས་སྐབས་གཙོ་བོ་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་བསྐྱར་གསོ་བྱ་ཐབས་དང་ཡུ་ཀེ་རེན་གྱི་གནད་དོན། དེ་བཞིན་རིང་མིན་རྒྱ་ནག་ནང་ཚོགས་གཏན་འཁེལ་བའི་རྒྱལ་ཁབ་ལྔ་ཡི་ལྷན་ཚོགས་BRICS Summit དང་འབྲེལ་བའི་གནད་དོན་ཐོག་གྲོས་བསྡུར་གནང་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་བཞིན་འདུག་ལ། རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀན་ཝལ་སི་བལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་རེས་བློན་ཆེན་རྣམ་གཉིས་མཇལ་འཕྲད་བྱུང་བ་དེ་ཕྱོགས་གཅིག་ནས་ཡག་པོ་རེད་བསམ་གྱི་འདུག་འོན་ཀྱང་ད་ལྟའི་ཆར་རྒྱ་ནག་ནི་བློ་གཏད་ཆོག་པ་ཞིག་ལ་ངོས་ཀྱིས་ངོས་འཛིན་བྱེད་ཀྱི་མེད་ལ། རྒྱ་གར་གཞུང་ཕྱོགས་ནས་དེའི་ཐད་ཡིད་གཟབ་ཏན་ཏན་གནང་དགོས་གལ་ཆེ་བ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། BRICS Summit ཞེས་པ་དེ་ནི་རྒྱལ་ཁབ་ཆེ་ཁག་ལྔ་ལས་གྲུབ་པའི་ལྷན་ཚོགས་ཤིག་ཡིན་པ་དང་། དེ་ཡང་རྒྱལ་ཁབ་ལྔ་སྟེ་བྷྲ་ཟིལ་དང་ར་ཤི་ཡ། རྒྱ་གར། རྒྱ་ནག་དེ་བཞིན་ལྷོ་ཨ་ཧྥེ་རི་ཀ་བཅས་ཡིན་ཞིང་། ལྷན་ཚོགས་དེའི་ཚོགས་ཐེངས་14པ་དེ་འདི་ལོའི་ལོ་མཇུག་ཏུ་རྒྱ་ནག་ནང་འཚོགས་རྒྱུ་ཡིན་འདུག་ཡང་སྐུ་ཞབས་Major General G.D. Bakshi ལགས་ཀྱིས། Doval Sahab and, you know, Wang Yi Sahab have met dozens of times and no results have been forthcoming. སྐུ་ཞབས་རྡོ་ཝལ་དང་ཝང་དབྱི་རྣམ་གཉིས་དབར་མཇལ་འཕྲད་ཐེངས་མང་པོ་གནང་ཡོད་པ་རེད། འོན་ཀྱང་ས་མཚམས་རྩོད་རྙོག་ཐད་ད་བར་དོན་ཕན་ལྡན་པ་ཞིག་རྩ་བ་ནས་བྱུང་མེད། དེ་ལས་ལྡོག་སྟེ་རྒྱ་ནག་ཕྱོགས་ནས་མུ་མཐུད་བོད་ནང་དུ་དམག་དཔུང་གི་རྟེན་གཞི་གསར་རྒྱག་བྱེད་མུས་ཡིན་པའི་ཁར། གཞུང་ལམ་དང་མེ་འཁོར་ལྕགས་ལམ་སོགས་གསར་རྒྱག་བྱེད་མུས་ཡིན་པ་དེ་ཡིས་རྒྱ་ནག་ཕྱོགས་ནས་འབྱུང་འགྱུར་དམག་གི་ཐོག་གྲ་སྒྲིག་གནང་མུས་ཡིན་པ་གསལ་པོ་མཚོན་འདུག་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ད་རེས་རྒྱ་གར་ནང་ལྟ་སྐོར་ཟིན་པའི་རྗེས། འདི་ཚེས་25ཉིན་གྱི་ཕྱི་དྲོ་བལ་ཡུལ་དུ་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་རེད། གཞན་ཡང་དེ་སྔོན་འཕགས་བོད་གཉིས་ཀྱི་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་དམག་མི་དབར་གདོང་ཐུག་དྲག་པོ་བྱུང་བའི་རྗེས། ཕྱོགས་གཉིས་ཀྱི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཇའེ་ཤང་ཀར་ལགས་རྣམ་གཉིས་ཐེངས་གཉིས་མཇལ་འཕྲད་བྱུང་འདུག་པ་དང་། གཅིག་དེ་ཕྱི་ལོ་2020ལོ་ཡི་ཕྱི་ཟླ་9པའི་ནང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་མཇལ་འཕྲད་བྱུང་འདུག་པ་དང་། གཞན་དེ་2021ལོ་ཡི་ཕྱི་ཟླ་9པའི་ནང་ཏ་ཇི་ཀི་སི་ཐན་གྱི་རྒྱལ་ས་དུ་ཤམ་བི་དུ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱིའི་བལ་ཡུལ་དུ་སྐོར་སྐྱོད་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི། བལ་ཡུལ་ནང་དུ་ཨ་མི་རི་ཀའི་ཤུགས་རྐྱེན་ཡོད་པ་འདི་འགོག་ཐབས་ཆེད་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་མུ་མཐུད་ནས་སྙན་སྒྲོན་གནང་གི་རེད། There is certain concern within China that Nepal might be moving towards the US. བལ་ཡུལ་ལ་རོགས་སྐྱོར་བྱེད་ཕྱོགས་ཀྱི་གནད་དོན་ཐད་རྒྱ་ནག་དང་ཨ་རི་གཉིས་དབར་ཧ་ཅང་གི་ཧེ་བག་ཆེན་པོ་ཡོད། ལོ་རྒྱུས་སྟེང་བལ་ཡུལ་ནི་ཡུན་རིང་ཨ་མི་རི་ཀའི་རོགས་སྐྱོར་ཞུ་མཁན་གྱི་རྒྱལ་ཁབ་དེ་ཡིན་པ་མ་ཟད། བལ་ཡུལ་གྱི་བློ་འགེལ་ཆོག་པའི་རྒྱལ་ཁབ་ཞིག་ཀྱང་ཡིན། ད་རེས་ཝང་དབྱིང་གིས་བལ་ཡུལ་དུ་སྐོར་སྐྱོད་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་རྒྱལ་ཁབ་དེའི་ནང་ཨ་མི་རི་ཀའི་ཤུགས་རྐྱེན་འགོག་ཐབས་ཆེད་དུ་ཡིན་པ་འགྲེལ་བརྗོད་གནང་བྱུང་། ཡང་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཞོན་བཟང་པོ་ལགས་ཀྱིས། ད་རེས་ཝང་དབྱི་བལ་ཡུལ་དུ་སྐོར་སྐྱོད་དེ་ཡི་རྒྱབ་ལྗོངས་ཀྱི་དམིགས་ཡུལ་གཞན་ཞིག་ནི། རྒྱ་ནག་གཞུང་གིས་ཨ་སྒོར་ཐེར་འབུམ་མང་པོ་བཏང་བའི་རྒྱུད་གཅིག་ལམ་གཅིག Belt and Road Initiative གི་ལས་གཞིའི་ཆེད་དུ་ཡིན་པ་གསུངས་ཤིང་། འདི་ལྟ་བུའི་ལས་གཞི་བལ་ཡུལ་ནང་དུ་དངོས་སུ་སྤེལ་བ་ཡིན་ཚེ། བལ་ཡུལ་དེ་བཞིན་སིང་ག་ལ་ནང་བཞིན་འགྱུར་སྲིད་པས། ད་ལྟའི་ཆར་བལ་ཡུལ་གྱི་ཆབ་སྲིད་པ་དང་གནད་ཡོད་མི་སྣ་མང་པོ་ཞིག་གིས་ལས་གཞི་འདི་ནི་བལ་ཡུལ་ལ་ཉེན་ཁ་ཞིག་ལ་ངོས་འཛིན་གྱིས་ངོས་ལེན་གནང་གི་མེད་པ་འགྲེལ་བརྗོད་གནང་བྱུང་། གང་ག་གི་དོ་སྣང་ཞེ་དྲག་སླེབས་ཡོད་རེད། ག་རེ་ཟེར་ན་དོ་སྣང་སླེབས་ཡོད་རེད་ཟེར་ལབ་ན། ད་ལྟ་དེ་ཤྲི་ལང་ཀ་ནང་བཞིན་ཆགས་འགྲོ་མི་ཡོང་། དེ་བྱེད་དུས་ག་ལ་རྒྱ་མི་གི་ད་པི་རིན་སི་པལ་དེ་ག་རེ་ཡོད་རེད་ཟེར་ན། ཁོ་རང་ཚོ་གི་གྷི་རན་ཊི་ནི་ལེན་གྱི་ཡིན། ལོན་ལེན་གྱི་མེད་ཟེར་དེ་ཀོན་སེབ་ཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། སྙན་ཐོ་སྙན་ཞུ་བར་རྒྱ་ནག་གིས་སིང་ག་ལར་ཨ་སྒོར་ཐེར་འབུམ་3་ལྷག་བུན་གཡར་བྱས་འདུག་པ་མ་ཟད། དེ་སྔོན་2017་ལོར་སིང་ག་ལ་ཡིས་རྒྱ་ནག་ལ་བུ་ལོན་སྤྲོད་མ་ཐུབ་པའི་རྐྱེན་གྱིས་ཨ་སྒོར་ཐེར་འབུམ་1་ལྷག་གི་རེ་སྐོང་ལྡན་པའི་སིང་ག་ལ་ཡི་གྲུ་གཟིངས་འབབ་ཚུགས་ཧ་བན་ཊོ་ཊ་པོར་ཊི་དེ་བཞིན་རྒྱ་ནག་ལ་སྤྲད་དགོས་བྱུང་ཡོད་པ་རེད། རྒྱ་ནག་དང་བལ་ཡུལ་དབར་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཐོག་གན་རྒྱ་བཞག་སྟེ་ད་བར་ལོ་5་འཁོར་གྱི་ཡོད་ཀྱང་། བལ་ཡུལ་ནང་དེ་འདྲའི་ལས་གཞི་དངོས་སུ་ད་བར་འགོ་འཛུགས་གནང་ཐུབ་མེད་པ་མ་ཟད། དེ་ལས་ལྡོག་སྟེ་ཨ་མི་རི་ཀས་ཉེ་ལམ་སྤྱི་ཟླ་2་པའི་ཟླ་མཇུག་ཏུ་བལ་ཡུལ་ལ་ཨ་སྒོར་ས་ཡ་500་རོགས་སྐྱོར་གནང་ཡོད་པ་དེ་བལ་ཡུལ་གྲོས་ཚོགས་ནས་ངོས་ལེན་གནང་ཡོད་པ་འདི་ནི་ཨ་མི་རི་ཀས་2004་ལོར་གསར་འཛུགས་བྱས་པའི་འབྱུང་འགྱུར་གྱི་དཀའ་ངལ་ཁག་ལ་གདོང་ལེན་ཆེད་མཉམ་ལས་ཀྱི་ཚོགས་པ་MCC་ཡི་བརྒྱུད་ནས་བལ་ཡུལ་ལྷན་དུ་འབྲེལ་བ་ཟབ་ཏུ་གཏོང་རྒྱུ་ཡིན་པ་འཆར་གཞི་ཡོད་འདུག། ཡང་དབྱིན་ཡུལ་དུ་གནས་བཞུགས་རྒྱ་ནག་ཐོག་གནད་དོན་དབྱེ་ཞིབ་པ་རྒྱ་གར་བ་སྐུ་ཞབས་ཨ་དིལ་བྷ་རར་ལགས་ཀྱིས། Wang Yi wants to make sure Nepal is on China's side. བལ་ཡུལ་ནི་རྒྱ་ནག་ལ་ས་ཁམས་ཆབ་སྲིད་ཀྱི་ཐོག་ནས་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་མ་ཟད། ལྷོ་ཨེ་ཤི་ཡ་ཡི་ས་ཁུལ་དུ་བལ་ཡུལ་དེ་གལ་ཆེན་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པས། ད་རེས་ཝང་དབྱི་གི་སྐོར་སྐྱོད་དེ་ཡི་བརྒྱུད་ནས་བལ་ཡུལ་དེ་བཞིན་རྟག་ཏུ་རྒྱ་ནག་ཕྱོགས་སུ་ཡིན་པ་གསལ་སྟོན་བྱེད་རྒྱུ་ཡི་དམིགས་ཡུལ་ཡོད་པ་འགྲེལ་བརྗོད་གནང་བྱུང་། བལ་ཡུལ་ནི་བོད་མི་བཙན་བྱོལ་བ་མང་པོ་ཞིག་བོད་ནས་བྲོས་བྱོལ་དུ་ཡོང་སྐབས་ཐོག་མའི་སྣེ་ལེན་ཞུ་ཡུལ་གྱི་ཡུལ་གྲུ་གལ་ཆེན་ཞིག་ཆགས་ཡོད་ཀྱང་། རྒྱ་ནག་དམར་ཤོག་གི་གནོན་ཤུགས་འོག་བལ་ཡུལ་གཞུང་གིས་བོད་མི་མང་པོ་ཞིག་ཕྱིར་ལོག་ཏུ་བཏང་ཡོད་པ་ལོ་རྒྱུས་ནང་གསལ་ཡོད་ལ། 2008་ལོ་ཡི་རྗེས་སུ་ལུང་པ་དེའི་ནང་གནས་སྡོད་བྱེད་མཁན་བོད་མི་ཚོར་བལ་ཡུལ་གཞུང་གིས་དམ་དྲག་ཇེ་ཆེར་བཏང་ཡོད་ཅིང་། བལ་ཡུལ་ནང་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཞོན་བཟང་པོ་ལགས་ཀྱིས། གལ་ཏེ་བལ་ཡུལ་གཞུང་གིས་ཨ་རི་ལྷན་དུ་འབྲེལ་བ་ཟབ་ཏུ་བཏང་བ་ཡིན་ཚེ། ཡུལ་གྲུ་དེའི་ནང་བོད་པ་ཙམ་མ་ཟད། སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་འགྲོ་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། རྒྱ་མི་མཉམ་པོ་འབྲེལ་བ་བྱས་ན་ཁོ་གལ་ཏེ་རི་ཛོལ་གང་ཡོང་ཡ་གང་ཡོད་མ་རེད་པ། ག་རེ་ཟེར་ན་གཞུང་གི་འཛིན་སྟངས་ཡིན་ན་རེད། པོ་ལི་ཊིག་གི་འགྲོ་སྟངས་ཡིན་ན་རེད། འདི་ཁོང་ཚོའི་སྐོར་ལ་རྒྱ་མི་ལ་དམངས་གཙོ་ལྡོག་ཕྱོགས་བཏང་ཡ་ཞིག་མ་གཏོགས་ལ་དམངས་གཙོའི་ལམ་ཁར་འགྲོ་གི་ཡོད་མ་རེད་པ། ཡང་དེ་སྔོན་2014་ལོར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་བལ་ཡུལ་ལ་སྐོར་སྐྱོད་བྱེད་སྐབས། བོད་དང་བལ་ཡུལ་བར་གྱི་ཚོང་འབྲེལ་དང་དེ་བཞིན་ལམ་ཆེན་གསར་རྒྱག་སོགས་ཀྱི་ཐོག་གྲོས་བསྡུར་བྱས་འདུག་ལ། ཐེངས་འདི་ཡི་སྐོར་སྐྱོད་དེ་བཞིན་འདི་ཚེས་25་ནས་27་བར་ཉིན་གྲངས་གསུམ་རིང་ཡིན་པ་དང་། གཞན་ཡང་རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་འོག་ལྷ་ས་ནས་བལ་ཡུལ་བར་རི་ལི་ལྕགས་ལམ་ཞིག་བཟོ་སྐྲུན་གནང་མུས་ཡིན་འདུག་པ་དེ་2014་ལོར་ཤར་གཏོང་བྱ་རྒྱུ་ཡིན་པ་རྒྱ་ནག་གཞུང་གིས་བརྗོད་འདུག་པ་མ་ཟད། ད་དུང་ལས་གཞི་དེའི་འོག་བོད་དང་བལ་ཡུལ་བར་རླངས་འཁོར་གཞུང་ལམ་དང་གནམ་ཐང་། ཆུ་མཛོད་སོགས་གསར་རྒྱག་བྱེད་མུས་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་ཤག་རོང་པོ་ནས་ཡིན་པ། དེ་སྔ་ཕྱི་ལོ་2010་ལོར་རྒྱ་ནག་གཞུང་གིས་རོང་པོ་ཆོས་རྗེ་སྐུ་ཕྲེང་བརྒྱད་པའི་ཡང་སྲིད་སྐོར་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཞུས་ཡོད་པའི་ནག་ཉེས་བཙུགས་ཏེ། ལོ་7་གྱི་ཁྲིམས་ཐག་བཅད་ནས་བཙོན་འཇུག་བྱས་མྱོང་བ། ཤག་རོང་པོ་དགོན། དགའ་ལྡན་དར་རྒྱས་གླིང་གི་མཆོག་སྤྲུལ་ཟླ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དགུང་གྲངས་86་སྟེང་བོད་ཀྱི་རྒྱལ་ས་ལྷ་སའི་རང་ཤག་ཏུ་ཕྱི་ཟླ་དང་པོའི་ཚེས་30་ཉིན་སྐུ་གཤེགས་ཡོད་པ་དང་། ཁོང་གི་སྐུ་གདུང་ཕྱིར་དགོན་པར་གདན་འདྲེན་ཞུ་རྒྱུ་དང་། ཡུལ་མི་ཚོར་མཇལ་ཁ་གཏོང་རྒྱུའི་ཐད་རྒྱ་ནག་གཞུང་གིས་དམ་དྲག་བྱས་པ་དང་། ཟླ་བ་རིན་པོ་ཆེ་ཡི་སྐུ་གཤེགས་པའི་རྗེས་ཉིན་གྲངས་14་རིང་ཐུགས་དམ་དུ་བཞུགས་ཡོད་ཀྱང་། གསང་རྒྱ་དམ་པོའི་ངང་དགོངས་པ་རྫོགས་པའི་སྐོར་ལ་དྲ་ལམ་ཁག་ཏུ་གང་བྱུང་བརྒྱུད་སྤེལ་བྱེད་མི་ཆོག་ཅེས་བཤད་ཡོད་པ། འབྲེལ་ཡོད་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་གི་འདུག། མཆོག་སྤྲུལ་ཟླ་བ་རིན་པོ་ཆེ་མཆོག་ནི་ཕྱི་ལོ་1937་ལོར་ནག་ཆུ་ས་ཁུལ་ཁམས་སྟོད་རུ་སར་དུ་སྐུ་འཁྲུངས་པ་དང་། 1960་ལོར་རྒྱ་ནག་གིས་བོད་ལ་དབང་བསྒྱུར་དང་འབྲེལ། རྒྱ་ནག་ལ་ཁ་གཏད་ཀྱི་གནས་ཚུལ་འགྲེལ་བརྗོད་བྱས་པར་བརྟེན་འཛིན་བཟུང་བྱས་ཏེ་ལོ་5་ཡི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། རྗེས་སུ་རིག་གནས་གསར་བརྗེའི་སྐབས་ལོ་7་བཙོན་འཇུག་བྱས་པ། དེ་བཞིན་ཕྱི་ལོ་2010་ཕྱི་ཟླ་5་པའི་ཚེས་20་ཉིན་རྒྱ་ནག་གཞུང་གིས་ཤག་རོང་པོ་ཁུལ་དུ། 5.20འི་དོན་རྐྱེན་ཟེར་བའི་འོག་རོང་པོ་ཆོས་རྗེ་སྐུ་ཕྲེང་བརྒྱད་པའི་ཡང་སྲིད་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཡོད་པའི་ནག་ཉེས་བཙུགས་ཏེ་འཛིན་བཟུང་བྱས་ནས། ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ཚེ་གང་ལ་ཁེ་དབང་འཕྲོག་སྟེ། ལྟ་རྟོག་འོག་བཞག་ཡོད་པ། བཟང་བཙོན་ལྟ་བུར་གྱུར་ཡོད་པ་རེད། བཀའ་ཤག་གིས་སྤྱི་འཐུས་གྲོས་ཚོགས་སུ་རྩིས་ལོ་2000་ལོ་ནས་2021་བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་བཏོན་ཏེ། སྙན་ཐོ་དེ་ཡིས་རྒྱ་ནག་ལ་ཤུགས་རྐྱེན་དང་། བོད་མི་ཚོར་ཕན་ཐོགས་གང་ཡང་འབྱུང་གི་མ་རེད་ཅེས་དཔལ་འབྱོར་བཀའ་བློན་མཆོག་གིས་གྲོས་ཚོགས་ལ་གསལ་བཤད་ལན་འདེབས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་གི་གྲོས་ཚོགས་ཚོགས་དུས་གསུམ་པ་དེ། སྤྱི་ཟླ་3པ་གི་ཚེས་པ་21ནས་31གི་བར་འཚོགས་བཞིན་པ་གི་ལས་རིམ་ཉི་མ་བཞི་པ་དེར། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་ལགས་ནས། གྲོས་ཚོགས་སུ་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་རྩིས་ལོ་2000ལོ་ནས་2021གི་བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་ཟིག་བཏོན་ཡོད་ཅིང་། སྙན་ཐོ་དེ་ནི་འདས་པའི་ལོ་15གི་རྗེས་ཀྱི་སྙན་ཐོ་ཐོག་མ་དེ་ཆགས་ཀྱི་ཡོད་པར་བརྟེན། སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་ལགས་ནས། སྙན་ཐོ་དེ་བརྒྱུད་ནས་སྤྱི་འཐུས་རྣམ་པ་དང་རྒྱ་ཆེའི་མང་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དངོས་ཡོད་མ་དངུལ་གནས་སྟངས་མཁྱེན་རྟོགས་ཐུབ་པ་གི་རེ་བ་ཞུ་བཞིན་ཡོད་པ་གསུངས་ཏེ། གྲོས་ཚོགས་སུ་སྙན་ཐོ་སྒྲོག་སྦྱང་གནང་ཡོད་པ་མ་ཟད། གྲོས་ཚོགས་ལས་ཉིན་ལྔ་པ་སྤྱི་ཟླ་3པ་གི་ཚེས་པ་25ཉི་མ་མ་དངུལ་སྙན་ཐོ་གི་ཐོག་བགྲོ་གླེང་གནང་སྐབས། དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ནས། དེ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་མ་རྩ་འདྲ་བོ་དེ་བཏོན་དགོས་ས་གཅིག་ལ་བཏོན་པ་མ་གཏོགས། དེ་ཡང་བཏོན་མི་དགོས་ས་གཅིག་ལ་བཏོན་དགོས་ཀྱི་མ་རེད་དྲན་གྱི་ཡོད་རེད། ལྷག་པར་དུ་ང་ཚོ་ལ་ཕར་རྒྱབ་ནས་ད་རྒྱ་མི་གི་ངོས་ནས་ང་ཚོ་བཙན་བྱོལ་གྱི་དཔལ་འབྱོར་གྱི་ཡོང་ཁུངས་ག་བ་རེད་ཤག་ག་ཚོད་ཅིག་ཡོང་གི་འདུག་ཨ་ནི་ལྷག་པར་དུ་སྦྱིན་བདག་ཁག་སུ་རེད་ཤག་དེ་གི་དེ་ཞིབ་ཚགས་པོའི་ལུགས་ལ་རྩད་གཅོད་བྱེད་ཀྱི་ཡོད་པ་དེ་ང་ཚང་མས་ཤེས་ཀྱི་ཡོད་རེད། བཀའ་ཤག་གིས་གྲོས་ཚོགས་སུ་བཏོན་པ་གི་སྙན་ཐོ་དེ་ལ་མ་དངུལ་ཁྱབ་ཁོངས་རྩིས་སྒོ་གསུམ་ཡོད་པ་གི་ཁོངས་སུ། སྔོན་རྩིས་མ་དངུལ་གྱི་གནས་བབ་ནི་རྩིས་ལོ་2000ལོ་དང་2001གི་ལོར་ཧིན་སྒོར་ས་ཡ་29དང་ཚེག་42དང་། ཡང་རྩིས་ལོ་2010ནས་11གི་བར་སྒོར་ས་ཡ་269དང་ཚེག་ཀླད་ཀོར་7ཡིན་པ། རྩིས་ལོ་2020དང་21གི་བར་སྒོར་ས་ཡ་1865དང་ཚེག་97ཆགས་ཡོད་པ་དང་། སྤྱི་ལོ་1995ལོ་ནས་འགོ་བཙུགས་པ་གི་གཏན་འཇགས་མ་དངུལ་གྱི་གནས་བབ་ནི། རྩིས་ལོ་2000ལོ་དང་2001གི་ལོར་ཧིན་སྒོར་ས་ཡ་36དང་ཚེག་65ཡིན་པ། རྩིས་ལོ་2000ལོ་ནས་2021གི་བར་སྒོར་ས་ཡ་301དང་ཚེག་98ཆགས་ཡོད་པ་མ་ཟད། གཟིགས་སྐོར་དང་སྤྱིར་བཏང་མ་དངུལ་གྱི་གནས་བབ་ནི་རྩིས་ལོ་2000ལོ་དང་2001གི་ལོར་སྒོར་ས་ཡ་286དང་ཚེག་69དང་། རྩིས་ལོ་2020ལོ་དང་21གི་ལོར་སྒོར་ས་ཡ་1532དང་ཚེག་21ཆགས་ཡོད་ཅིང་། དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་ལགས་ནས། ང་ཚོས་ཀྱི་འདི་སྙན་ཐོ་འདི་བཏོན་པའི་རྒྱུ་མཚན་ལ་བརྟེན་ནས་ཡང་རྒྱ་ནག་ལ་ཡང་ཤུགས་རྐྱེན་ཞེ་པོ་ཅིག་འགྲོ་བསྡད་ཡ་དང་ཕན་ཐོགས་ཡ་ཞེ་པོ་ཅིག་ཡོད་པའི་གི་གནས་སྟངས་དེ་འདྲའི་གང་ཡང་ཆགས་ཀྱི་ཡོད་མ་རེད། ད་དཔལ་འབྱོར་གནས་བབ་སྙན་ཐོ་ལ་ད་ལྟ་གང་ཡོད་པའི་གི་འདི་སྟོན་གྱི་ཡོད་རེད། ད་དེ་ནས་དཔལ་འབྱོར་བསྐྱར་ཞིབ་སྙན་ཐོ་ཟེར་ན་ད་འདི་ཉེན་ཁ་ཡོང་སྲིད་ཀྱི་རེད་ད། ཁོང་གིས་མ་དངུལ་གནས་བབ་སྙན་ཐོ་ནི་ད་ལྟ་གང་ཡོད་པ་ཙམ་སྟོན་གྱི་ཡོད་པའི་ཉེན་ཁ་མེད་པ་དང་། དཔལ་འབྱོར་གནས་བབ་སྙན་ཐོ་ལའང་མ་དངུལ་ལྷག་བསྡད་དང་མཁར་དབང་སོགས་སྟོན་གྱི་ཡོད་པའི་སྐྱོན་ཆེན་པོ་གང་ཡང་མེད། འོན་ཀྱང་དཔལ་འབྱོར་བསྐྱར་ཞིབ་ཀྱི་སྙན་ཐོ་བཏོན་པ་ཡིན་ན། དངུལ་གྱི་ཡོང་ཁུངས་དང་མང་ཉུང་ཆ་ཚང་བྲིས་དགོས་ཀྱི་ཡོད་པར་བརྟེན། ང་ཚོས་དངུལ་གྱི་ཡོང་ཁུངས་རྒྱ་ནག་གཞུང་ལ་རྩིས་སྤྲད་པ་ལྟ་བུ་ཆགས་ཀྱི་ཡོད་པ་དང་མཚུངས། རྒྱ་ནག་གཞུང་གིས་ང་ཚོའི་དཔལ་འབྱོར་ཡོང་འབབ་ཀྱི་འགྱངས་པ་བཙིར་རྒྱུའི་ཉེན་ཁ་ཡོད་པ་སོགས་བཤད་ཡོད་ཅིང་། འདས་པའི་ལོ་20གི་རིང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འགྲོ་གྲོན་བོད་མི་རང་གི་དང་བླངས་དཔྱ་དངུལ་དང་བསྡུ་དངུལ་འབུལ་འབབ་གཞན་ནས་ཆ་སྙོམས་བརྒྱ་ཆ་8.81མ་གཏོགས་ཟིན་གྱི་མེད་པས། སྔོན་རྩིས་འགྲོ་གྲོན་བརྒྱ་ཆ་91དང་ཚེག་19ཙམ་ཕྱི་ནང་གི་གཞུང་སྒེར་ཚོགས་སྡེ་ཁག་ལ་བརྟེན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ཀོ་ལཱས་ཝལ་ཌར་ལགས་ཀྱིས། སུད་སི་གྲོས་ཚོགས་ཀྱི་དཔྱིད་ཀའི་དུས་ཚོད་ཀྱི་ཚོགས་དུས་སྐབས་ཉིན་མཐའ་མའི་དུས། བོད་ནང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་གསུངས་པ་དང་། ལྷག་པར་རྒྱ་ནག་གཞུང་གིས་ཁམས་བྲག་མགོ་ནས་སྟོན་པའི་སྐུ་བརྙན་ཆེན་པོ་ཞིག་དང་གྲྭ་ཤག་མང་པོ་གཏོར་བཤིག་བཏང་པའི་གནས་སྟངས་ལ་སུད་སི་གཞུང་གིས་རྟོག་ཞིབ་གནང་སྟེ། རྒྱ་ནག་གཞུང་གི་བྱ་སྤྱོད་ལ་མཐའ་གཅིག་ཏུ་ངོ་རྒོལ་གནང་དགོས་པ་མ་ཟད། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། ཆོས་ཕྱོགས་ཀྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ཀྱི་སྲོལ་རྒྱུན་གྱི་ལམ་ལུགས་རྣམས་སྲུང་སྐྱོབ་གནང་དགོས་པའི་སྐོར་འབོད་སྐུལ་གནང་ཡོད་ཅིང་། འདི་འབྲེལ་གྱི་སྙན་ཞུ་ཅིག་སུད་སི་གྲོས་ཚོགས་འོག་མའི་ནང་ལ་ཕུལ་ཡོད་པ་རེད། ཕྱི་ལོ་2019ནས་ཨོ་སི་ཀྲི་ལི་ཡར་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་རྣམས་གནས་སྤོ་བྱེད་རྒྱུར་རྒྱན་བརྒྱབ་ཐུབ་ཡོད་ན་ཡང་། ད་ལྟ་མུ་མཐུད་ནས་རྒྱན་བརྒྱབ་གཏན་འཁེལ་ཡོད་པ་བདེ་སྲུང་བཀའ་བློན་མཆོག་གིས་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་གསལ་བཤད་གནང་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་སྟེ། བོད་མིའི་སྒྲིག་འཛུགས་ལྷན་ཁང་མ་ལག་དང་བཅས་པ་གི་སྔོན་རྩིས་གཏན་འབེབས་ཀྱི་ཆེད། སྤྱི་ཟླ་3པ་གི་ཚེས་པ་21ནས་31གི་བར་བཞུགས་སྒར་དུ་འཚོགས་བཞིན་པ་ལས། ལས་ཉིན་བཞི་པར་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་བགྲོ་གླེང་གནང་སྐབས། བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནས། ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཏུ་ཆབ་སྲིད་ཀྱི་གནས་བབ་དང་འབྲེལ་ནས་ཕར་ཕེབས་བསྡད་པ་ཚོར། སྔོན་མ་རྒྱན་བརྒྱབ་ནས་བཏང་བསྡད་པ་དེ་ད་ལྟ་ཡོད་དམ་མེད་ཀྱི་ཐད་དུ་དྲི་བ་གནང་དོན། ཨོ་སི་ཁྲེ་ལི་ཡ་ལ་ཆབ་སྲིད་ཀྱི་གནས་བབ་ཐོག་ནས་ཕར་ང་རང་ཚོ་ཕེབས་བསྡད་མཁན་ཅིག་གི་ལམ་སྲོལ་ཅིག་ཡོད་རེད། དེ་ད་ལྟའི་ཆ་ལ་ཨ་ནི་སྔོན་མ་འདྲ་ཅིག་ཡིན་ན་རྒྱན་རྒྱག་ནས་ཨ་ནི་ཕར་ཚུར་འགྲོ་ཡ་ཅིག་དེ་འདྲ་ཅིག་ཡོད་རེད། ད་ལྟ་ཆ་ལ་ཨ་ནི་རྒྱན་རྒྱག་ཡ་དེ་ཡོད་རེད་དམ་མ་རེད། ཨ་ནི་རྒྱན་རྒྱག་ཡ་དེ་མེད་པ་ཆགས་ནས་ཡང་ཁོ་རང་ཚོ་ཡར་བཏང་ཡ་གི་གནས་བབ་ཅིག་ཆགས་ཀྱི་ཡོད་རེད་དང་། ཨ་ནི་ག་འདྲ་ཆགས་ཀྱི་ཡོད་རེད། དེ་ལ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས་ལན་འདེབས་གནང་སྐབས། སྤྱི་ལོ་2019ལོ་ནས་ནད་ཡམས་ཀྱི་དབང་གིས་རྒྱན་འགྱེད་མ་ཐུབ་པ་དང་། རྒྱན་འཕེན་པ་གི་གནས་སྟངས་ཟིག་མ་བྱུང་བ་རེད་མོད། ཨོ་སི་ཁྲི་ལི་ཡ་གི་ལས་འཆར་དང་འབྲེལ་བ་གི་རྒྱན་དེ་མུ་མཐུད་ནས་རྒྱབ་རྒྱུ་རེད་ཅེས་ལན་འདེབས་གནང་གི་འདུག། ཁ་སང་ཕེབས་ཚར་མཁན་གྱི་རིམ་པ་གཅིག་དེའི་སྔོན་ནས་ཨེ་མི་ཀཱར་གྱི་ཡོད་པ་ལྷག་བསྡད་རྒྱུ་རིགས་གཅིག་ཡོད། དེའི་དང་པོ་ཕེབས་ཡ་ཡིན། དེ་ནང་བཞིན་རྒྱན་རྒྱབ་བྱས་ནས་ལྷག་ཡོད་རྒྱུ་རིགས་དེ་གའི་ཚང་མ་དེ་ཕར་གཙང་མ་ཞིག་བྱེད། འདི་ནས་དུས་ཚོད་རན་པ་ཅིག་ལ་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་ཞིབ་འཇུག་བྱེད་ཡ་དང་འདི་གས་དེ་གང་མགྱོགས་མགྱོགས་དང་གང་ཐུབ་ཐུབ་ཀྱིས་ང་ཚོ་ད་སྔར་དང་མ་འདྲ་བྱས་ནས་བྱུང་བ་ཡིན་ན་བདུན་ཕྲག་རེ་རེ་ལ་ཚོགས་ཆུང་འཛོམས་བྱས་ནས་ཨ་ནི་དབྱེ་འབྱེད་བྱེད་ཡ་དང་དེ་ཚོ་ང་ཚོ་གང་ཐུབ་ཐུབ་ཞུ་དང་ཞུ་བཞིན་པ་ཡིན། ཨ་ནི་རྒྱན་འདི་རྒྱབ་ཕྱོགས་དང་དེ་ཚོ་ཚང་མ་ལ་འགྱུར་བ་གང་ཡང་མེད་ལ་རྒྱན་རྒྱབ་ཡ་རེད་ཟེར་ནས་ཞུ་ཡ་ཡིན། གཞན་ཡང་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དམིགས་བསལ་ས་གནས་ཁག་ཏུ་ཉམ་ཐག་ཧ་ཅང་མང་བོ་མཐོང་རྒྱུ་ཡོད་པ་དང་། སོ་སོ་ས་གནས་སུ་བསྐྱོད་དེ་བོད་མི་ཉམ་ཐག་ཚོ་མཐོང་སྐབས་སེམས་ནང་ཧ་ཅང་འཚེར་སྣང་ཆེན་པོ་ཡོང་གི་ཡོད་པས། མ་འོངས་པར་ཉམ་ཐག་དཀའ་ངལ་ཅན་ཚོ་འོག་གླིང་གི་རྒྱན་ཁོངས་སུ་བཅུག་ཐུབ་མིན་གྱི་ཐད་དུ་བཀའ་འདྲི་ཞུས་སོང་། དེ་བྱས་ཏེ་ངས་ད་ལྟ་ག་རེ་ཞུ་གི་ཡོད་ཟེར་ན། ད་ང་ཚོ་ཆབ་སྲིད་ཀྱི་འབྲེལ་ཡོད་དང་འབྲེལ་ཆགས་དང་འདི་ཚོ་གི་རྒྱན་རྒྱག་ཡ་དེ་ཡང་ཕར་ད་ལྟ་མེད་པ་གི་གནས་སྟངས་དེ་འདྲ་ཆགས་ཡོད་པ་ཡིན་ན། མ་འོངས་པ་ལ་ཨ་ནི་ང་ཚོ་ས་གནས་ཁག་ལ་ཡོང་མཁན་གྱི་མི་སྐྱོ་བོ་དངོས་ཡོད་གནས་ཚུལ་གྱི་དཀའ་ངལ་འཕྲད་སོང་ཡ་དེ་ཡར་དེ་ནང་ལ་ཅིག་བཏང་ཡག་གི་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་དམ་མེད། བཀའ་ཤག་སྔོན་མ་སྐབས་སུ་དེ་འདྲ་ཅིག་ལམ་སང་གི་གྲོས་ཚོགས་ནང་ལ་གསུངས་ཡོད་རེད། དེ་ལ་ཡང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས་ཨོ་སི་ཁྲི་ལི་ཡ་གི་ལས་གཞི་གི་ནང་ཉམ་ཐག་གཅིག་བརྒྱབ་སྟེ། བཀའ་ཤག་སྔོན་མ་ལའང་དེ་འདྲའི་དགོངས་ཚུལ་བྱུང་བ་དངོས་འབྲེལ་ཡིན་པ་དང་། ད་ལྟ་དང་པོ་སྔོན་ལ་ཡོད་བཞག་པ་གི་རྒྱན་རྣམས་རིམ་པ་བྱས་ནས་འགྲོ་བཞིན་པས། རྒྱན་གསར་པ་རྒྱག་རྒྱུ་གི་གནས་སྟངས་བྱུང་མ་སོང་སྟེ། བཀའ་ཤག་བརྒྱུད་ནས་སྡེ་ཚན་སོ་སོའི་ཉམ་ཐག་འོས་བབ་ཡོད་པ་གི་ཐོ་གཞུང་སླེབས་ན། སྤྱི་མཚུངས་ཀྱི་འགྲོ་རྒྱུའི་སྒང་ལ་གྲ་སྒྲིག་ཡིན་པ་གསལ་བཤད་གནང་སོང་། བདེ་སྲུང་ལས་ཁུངས་ཀྱི་ཐོག་ནས་དཔལ་ལྡན་བཀའ་ཤག་གི་བརྒྱུད་ནས། སྡེ་ཚན་སོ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 འི་ནང་གི་ཉམ་ཐག་འོས་བབ་ཡོད་མཁན་འགྲོ་ཐུབ་མཁན། དེ་གས་དེ་གའི་ཐོ་གཞུང་སླེབས་པ་ཡིན་ན་འདིའི་སྤྱི་མཚུངས་བྱས་ནས་འགྲོ་ཡ་གཅིག་སྒང་ལ་ང་ཚོ་གྲ་སྒྲིག་ཡིན། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ལ་སྤྱི་ལོ་2013ནས་22ཀྱི་བར་དུ་ཨོ་སི་ཁྲི་ལི་ཡ་རྒྱལ་ཁབ་ཏུ་གནས་སྤོས་རྒྱན་ཁོངས་སུ་ཞུགས་འདོད་ཡོད་པ། ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཞུ་སྙན་ཕུལ་མཁན་1700ལྷག་བྱུང་ཡོད་པ་དང་། བདེ་སྲུང་ལས་ཁུངས་ནས་ད་ལྟ་གི་བར་བོད་མི་བརྒྱ་ཕྲག་མང་པོ་འོག་གླིང་དུ་བཏང་ཚར་ཡོད་པ་མ་ཟད། ཉེ་ལམ་སྤྱི་ལོ་2022ལོ་གི་ཟླ་བ་དང་པོ་དང་གཉིས་པ་གཉིས་ཀ་གི་ནང་བོད་མི་126འོག་གླིང་དུ་བཏང་ཡོད་པ་མ་ཟད། སྤྱི་ལོ་2021ལོར་འོག་གླིང་ལ་གཞིས་སྤོས་དང་འབྲེལ་བ་གི་ཞུ་སྙན་ཕུལ་མཁན་249བྱུང་ཡོད་ཁོངས་ནས། བོད་མི་54ངོས་ལེན་དང་194ངོས་ལེན་གནང་མེད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ར་ཤི་ཡས་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་ལ་བཙན་འཛུལ་བྱས་པ་ལས་བསླབ་བྱ་གཙོ་བོ་གཅིག་ནི། ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་རྣམས་འཕྲལ་དུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ངང་ར་ཤི་ཡར་ངོ་རྒོལ་གནང་པ་དེ་ཆགས་ཡོད་པར་ངོས་འཛིན་ཞུ་གི་ཡོད་ཅིང་། མཐུན་ཕྱོགས་རྒྱལ་ཁབ་ཀྱིས་མུ་མཐུད་ར་ཤི་ཡར་ཚོང་དོན་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་འགེལ་བཞིན་པར་རྒྱ་ནག་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། Xi Jinping and other leaders in Beijing are watching the war in Ukraine closely, including the response. ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱས་ནས་ད་ཆ་ཟླ་བ་གཅིག་འཁོར་གྱི་ཡོད་པའི་སྐབས་འདིར། དེང་སྐབས་རྒྱ་ནག་གིས་ཐའེ་ཝན་ཐོག་ལ་ཡང་དམག་འཐབ་ཀྱི་བསམ་བློ་འཛིན་གྱི་ཡོད་མིན་དང་འབྲེལ་ནས། རྒྱལ་སྤྱིའི་ཁྲོད་ཡུཀ་རེན་དང་ཐའེ་ཝན་གཉིས་བར་གྱི་འདྲ་མཚུངས་རང་བཞིན་ལྡན་པའི་ཁྱད་ཆོས་སོགས་ཀྱི་སྐོར་བགྲོ་གླེང་ཆེན་པོ་ཞིག་འགྲོ་བཞིན་ཡོད་པ་དང་། དེ་ཡང་ཕྱི་ཟླ་3པའི་ཚེས་22ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་འཐབ་ཇུས་འབྲེལ་ལམ་བསྟི་གནས་ཁང་གིས་བརྗོད་གཞི་འདིའི་ཐད་དྲ་ཐོག་གི་བགྲོ་གླེང་ཞིག་གོ་སྒྲིག་གནང་སོང་ལ། The demonstration of unity by the United States and its allies. སྐབས་དེར་གནད་དོན་དབྱེ་ཞིབ་པ་མང་ཆེ་བས་ད་རེས་ར་ཤི་ཡས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་ལ་དྲག་པོའི་བཙན་འཛུལ་བྱེད་བཞིན་པ་དེ་ཡིས་ཨ་རི་དང་མཐུན་གྲོགས་རྒྱལ་ཁབ་ཚོས་ར་ཤི་ཡ་ལ་ཚོང་དང་དཔལ་འབྱོར་སོགས་ཀྱི་གཞུང་འབྲེལ་ཁྲིམས་ཆད་བཀལ་བ་དེ་ཚོས་རྒྱ་ནག་གིས་ཐའེ་ཝན་ཐོག་ལ་དམག་འཐབ་ཀྱི་བསམ་བློ་ཞིག་འཛིན་གྱི་ཡོད་མིན་ཐད་རྗེས་འབྲས་འདི་འདྲ་ཞིག་ཡོང་རྒྱུ་ཡིན་པའི་རྒྱ་ནག་གིས་དམིགས་བསལ་དོ་སྣང་ཞིག་བྱས་ཡོད་པ་གསུང་གི་འདུག། I mean, the war is not over, and that's an important point to make. ཡིན་ན་ཡང་ཨ་རི་ནང་རྟེན་གཞི་བྱས་པའི་འཇར་མན་སྤྱི་ཁྱབ་ཐེབས་རྩ་ཁང་གི་ནང་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་ལྕམ་བོ་ནི་གྷ་ལེ་སར་ལགས་ཀྱིས། ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་གནད་དོན་དེ་མཇུག་སྒྲིལ་མེད་སྟབས། རྒྱ་ནག་གཞུང་གིས་གནད་དོན་འདི་ནས་བསླབ་བྱ་ག་འདྲ་ཞིག་ལེན་མིན་ཐད་ད་ལྟ་བཤད་ཡ་དཀའ་ལས་ཁག་པོ་ཆགས་ཡོད་པ་དང་། ཕྱི་འབྲེལ་ཐབས་ཇུས་དང་དཔལ་འབྱོར། དེ་བཞིན་དམག་དཔུང་གི་གནས་སྟངས་སྤྱི་ཡོངས་ནས་ཞིབ་འཇུག་ཐེབས་བཞིན་པ་ཞིག་རྒྱ་ནག་གིས་བྱེད་ཀྱི་རེད་ཅེས་གསུང་གི་འདུག། With regard to Taiwan, China has high interest. ཡང་ཤར་ཨེ་ཤི་ཡའི་རྒྱལ་ཡོངས་གསང་བའི་ལས་དོན་ལས་འཛིན་གོང་མ་སྐུ་ཞབས་ཇོན་ཁོལ་ཝར་ལགས་ནས་ཀྱང་། རྒྱ་ནག་གིས་ཐའེ་ཝན་གྱི་གནད་དོན་ཐད་གདེང་ཚོད་ཆེན་པོ་ཞིག་འཛིན་གྱི་ཡོད་པ་གསུང་གི་འདུག་དེའི་རྒྱུ་མཚན་ནི་རྒྱ་ནག་གིས་ཐའེ་ཝན་གྱི་ནང་དོན་གསང་བའི་ལས་དོན་མང་པོའི་ཐོག་གོ་རྟོགས་ཡོད་པ་མ་ཟད། ད་དུང་ཐའེ་ཝན་གྱི་ནང་དོན་གྱི་དམག་དོན་བཀོལ་སྤྱོད་དང་འབྲེལ་ནས་གནས་ཚུལ་མང་པོ་ཅིག་རྒྱ་ནག་གིས་ཤེས་ཀྱི་ཡོད་སྟབས། ཐའེ་ཝན་ལ་དམག་འཐབ་ཀྱི་བཙན་འཛུལ་བྱེད་སྲིད་པ་རེད་གསུང་གི་འདུག་ཡིན་ན་ཡང་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གྱི་གནད་དོན་འདི་འགྲོ་བཞིན་པའི་དུས་འདིར། ད་རེས་ར་ཤི་ཡ་གིས་ཡུཀ་རེན་ལ་བཙན་འཛུལ་བྱས་པའི་གྲུབ་འབྲས་ལ་གཞི་བཞག་པའི་ཐོག་ནས་རྒྱ་ནག་གིས་དཔྱད་ཞིབ་ཞིག་གཞིགས་རེད་གསུང་གི་འདུག་དེ་བཞིན་ད་རེས་ཀྱི་ལས་རིམ་ཐོག་གནད་དོན་དབྱེ་ཞིབ་པ་སྐུ་ཞབས་མའི་ཁལ་གྷི་རིན་ལགས་ནས་ཀྱང་། ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་རྣམས་ནས་ད་རེས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ཏེ། ར་ཤི་ཡ་ལ་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་བཀལ་བ་དེ་ཡིས་རྒྱ་ནག་གིས་རང་བཞིན་དོ་སྣང་ཆེན་པོ་བྱས་ཡོད་པ་དེ་ནི། ཨ་རི་གཙོས་པའི་རྒྱལ་སྤྱིའི་ངོས་ནས་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་དེ་འདྲ་ཞིག་བཀལ་བ་ཡིན་ན། རྒྱ་ནག་ལ་ཁྱད་པར་ཆེན་པོ་ཞིག་བཟོ་གི་ཡོད་པ་དེ་ནི། རྒྱ་ནག་དང་ར་ཤི་ཡའི་དཔལ་འབྱོར་གྱི་གནས་བབ་དེ་བསྡུར་བ་ཡིན་ན། རྒྱ་ནག་གི་དཔལ་འབྱོར་གྱི་གནས་བབ་དེ་རྒྱ་ཆེ་བ་ཡོད་ཙང་། རང་བཞིན་གྱི་ཤུགས་རྐྱེན་ཡང་ཆེ་བ་ཞིག་སླེབས་རྒྱུ་ཡིན་པ་གསུངས་ཀྱི་འདུག་གཞི་རྩའི་འདས་པའི་ལོ་གཉིས་ནང་རྒྱ་ནག་གིས་ཐའེ་ཝན་རྒྱ་ནག་གི་མངའ་ཁོངས་སུ་འཇོག་ཆེད་དུ་དམིགས་ནས། ཐའེ་ཝན་གྱི་མཚོ་ཁར་དམག་དོན་གྱི་ལས་དོན་མང་དག་ཅིག་སྤེལ་དང་སྤེལ་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་ནང་གི་སྒྱུ་རྩལ་བ་ལྷ་སྐྱིད་ལགས་དང་ཀླུ་མོ་མཚོ་ལགས། གནམ་མཚོ་ལགས་བཅས་ཀྱིས་བླངས་པའི་གླུ་གཞས་ཨ་མའི་སྐྲ་ལོ་ཞེས་པ་འདི་རྣམ་པ་ཚོའི་སྤྱན་ལམ་དུ་གཟིགས་འབུལ་ཞུས་ཏེ། ལས་རིམ་འདི་རེ་ཞིག་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སྒྲོལ་མ།